དེ་ག་རེ། དེར། ག་རེ་ཟེར་ཀྱ། འདི་ན་ཅི། 说普通话吧，我听不懂。 མ་རེད། ལྷ་ས་ཨེ། འདི་ན་ག་རེ་ཡིན་ནོ། ལྷ་ས་ཨེ། ལྷ་སར་ཅི། ལྷ་ས། ཨོ། ལྷ་ས་བསྡད་གི་ཡོད། བསྡད་གི་ཡོད་ཨེ། ཨོ་རེད། དེ་དོ་དགོང་འདི་ན་ཅི། ག་རེ། དོ་དགོང་འདི་ན་ཅི། དེ་རིང་ནད་པ་ག་ལ་ཡོང་པ་ཨེ། 说普通话，要不我有些听不懂，我是这嘎子的。 ངས་གོ་གི་འདུག་གོ་གི་འདུག་བོད་སྐད་ཆ་ཚང་ཅིག་ལབ་ཨོ་རེད། དེ་ཤེས་མ་ཤེས་ན་དེ་ནས་ངོ་ཚ་ཡོང་གི་རེད་ད། བོད་སྐད། ཡ་ཡ། རྩེད་མོ་ལབ་གི་ཡ། དེ་ནས་བོད་སྐད་ཅིག་ལབ་ཨོ་རེད། ཡ། ངས་དྲི་བ་ཁ་ཤས་ཅིག་འདྲི་ཡོང་། ཞུ་མ་བུ་དང་ཡ། སྔོན་འཇུག་ལྔ། སྔོན་འཇུག་ལྔ། ར་ན་ས་ན་སྔོན་འཇུག་ཡང་འཇུག་སྔོན་འཇུག་ལྔ། སྔོན་འཇུག་ལྔ་ཨེ། ར་ན་ས་ན་སྔོན་འཇུག་ལྔ་རེད་པས། མ་རེད་ལ། ག་ག་བ་མ་སྔོན་འཇུག་ག་ད་བ་མ་སྔོན་འཇུག་对། ཨོ་ཡ། རྗེས་འཇུག་བཅུ། ར་ན་ས་ན་རྗེས་འཇུག་བཅུ། མ་རེད་ལ། མིན་པ། ད་རེད་ད་གི། དྲན་གི་ཨེ་འདུག་དྲན་མ་སོང་། དྲན་མ་སོང་ཨེ། ག་ང་ད་ན་བ་མ་རེད་བ། ར་ལ་ས་ན་རྗེས་འཇུག་བཅུ། ཨོ། 对，下面你要记得。བ་དེ་བརྗེད། ག་རེ་བརྗེད་སོང་ཟེར། བ་དེ་བརྗེད། གང་དེ་བརྗེད། ཨོ་རེད་རེད་རེད། ཡ་དེ་ནས་མུ་མཐུད་འགྲིག་ཡིན་ད། ཨོ་ཡ། ཨོ་ཡ། དེ་ནས་བོད་ཡིག་སྦྱང་མྱོང་ཡོད་ར། བོད་ཡིག་སྦྱང་མྱོང་། སློབ་གྲྭ་འགྲོ་མྱོང་ཡོད་ཏོག་ཙམ་ཅིག་ཨོ་ 小学。 ཨོ་རེད་རེད་རེད། ཨོ་ཡ། ཡ་ཡ་ཡ། ཡ་དེ་ནས་བོད་ཀྱི་རི་ཆེན་བཞི། ལྷ་ས་ལྕགས་པོ་རི། བསམ་ཡས་ཧས་པོ་རི། རྩེད་ཐང་མགོན་པོ་རི། ལྕགས་ཟམ་ཆུ་བོ་རི། ཨོ་ཡ། འགྲིག་སོང་། ཡ་དེ་ནས་དྲི་བ་གཅིག་འདྲི་རེད་ད། ཡ་དྲི་བ་གཅིག་མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ། ཆོས་རྒྱལ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གཉའ་ཁྲི་སྲོང་ཡ་ས། སྟག་གཟིག་གདོང་གཟིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཅིག་བྱས་དེ་ནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཅིག་ཆོས་རྒྱལ་མེས་པོ་རྣམ་གསུམ་གཅིག་དྲི་མེད་ཀུན་ལྡན་རེད་པས། དྲི་མེད་ཀུན་ལྡན་མ་རེད། ཆོས་རྒྱལ་མེས་རྣམ་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་སྲོང་བཙན་སྒམ་པོ་མ་རེད། སྲོང་བཙན་སྒམ་པོ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གཉའ་ཁྲི་བཙན་པོ། མ་རེད། གཉའ་ཁྲི་བཙན་པོ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཅིག་བྱས། སློབ་དཔོན་པད་མ་འབྱུང་གནས། སློབ་དཔོན་པད་མ་འབྱུང་གནས། དེ་ནས། ཅི་ང་དྲན་སོང་མ་སོང་། དྲན་མ་སོང་བས། དྲན་མ་སོང་། དེ་བཞིན། གཅིག་རྒྱ་གར་ནས་རེད། རྒྱ་གར་ནས། རྒྱ་གར་ཨེ། གཉའ་ཁྲི་བཙན་པོ་མིན་པ། གཉའ་ཁྲི་བཙན་པོ་རྒྱ་གར་ནས་རེད། ང་གཅིག་དྲན་མ་སོང་ཟེར་ཟེར། དྲན་མ་སོང་ཨེ། དྲན་མ་སོང་། སློབ་དཔོན་པད་མ་འབྱུང་གནས་གཅིག་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གཅིག་རྒྱ་གར་ནས་ད་བོད་ལ་ཡང་ཆོས་ནང་འདྲེན་བྱས་འདི་ད་ལྟ་དགོན་པ་ཨ་མདོ་རེད། འདི་ཚོ་མང་པོ་ད་ལ་དབུས་གཙང་རེད། སོང་། ད་ང་དྲན་མ་སོང་། ཡ་དེ་དྲན་གི་མི་འདུག་ནོ་ལ། ཡ་ངས་ལབ་ཡོད་རེད། ཨོ་ཡ། ཨོ་ཡ། དེ་ནས་མཁན་ཆེན་ཞི་བ་འཚོ་ཟེར་གི་རེད་བ། རྒྱ་གར་གི་མཁན་ཆེན་བོ་དྷི་ས་ཏྭ་ཟེར་གི་རེད་བ། བོ་དྷི་ས་ཏྭ། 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 ཨོ། བོད་ཀྱི་མཁན་ཆེན་ཞི་བ་འཚོ་ཟེར་གི་རེད་བ། ཨོ་ཡ། ཨོ་ཡ། དེ་ནས་ངས་ཁྱོད་དྲི་བ་རྗེས་མ་གོ་སྐབས་ཅིག་སྤྲད་རེད། དྲི་བ་ཁ་ཤས་ཅིག་འདྲི། དེ་ནས་ལག་རྟགས་ཉུང་ཉུང་ཅིག་སྤྲད་རེད། ཨོ། ཨོ་ཡ། གྲ་སྒྲིག་ཚར་སོང་། ཨོ་ཡ། ཨོ་ཡ། གྲ་སྒྲིག་ཚར་སོང་ཨེ། ཡ་འབྲུ་རིགས་སྣ་ལྔ། ག་རེ་ན། འབྲུ་རིགས་སྣ་ལྔ། འབྲུ་རིགས། འབྲུ་རིགས། འབྲུ་རིགས་གོ་མྱོང་། འབྲུ་རིགས་ཨེ། མ་རེད། ཁ་ལ་ཟ་ཡ་དེ་འདྲ་འབྲུ་རིགས་གྲོ་དེ་ཚོ་རེད་བ། གྲོ། ནས། འབྲས། སྲན་མ། འབྲས་མ་རེད། གྲོ་ནས། སྲན་མ། རེད། སུ། མ་རེད། ནང་། འབྲས་གྲོ། མ་རེད་ལ། གཅིག་བྲ་བོ། བྲ་བོ་ཨེ། བྲ་བོ་མ་རེད། མ་རེད། བྲ་བོ་ཟེར་གི་འདུག་བྲ་བོ་ཨེ། དེ་ནས། ནས་གྲོ་བྲ་བོ་སྲན་མ། ཏིར། ཏིས། མ་རེད། དྲན་གི་ཨ་འདུག་མེ་དྲོ་སྲན་མ། སྲན་མ་མ་རེད་ཟེར། མ་རེད། མེ་དྲོ་དྲའོ་སྲན། སུ་ཤི། གཅིག་དཔུང་སྒར་རེད་བ། དཔུང་སྒར། ཨོ་ཡ། དེ་ནས་མཐུན་པ་སྤུན་བཞི་ཨེ་ཤེས། གླང་ཆེན་སྤྲེའུ་རི་བོང་བྱ་གཟིག་པ། ཨོ་རེད་རེད། ཚེ་རིང་རྣམ་དྲུག་བྱ་ཚེ་རིང་། མི་ཚེ་རིང་། ཤིང་ཚེ་རིང་། རི་དྭགས་ཚེ་རིང་། རེད། རི་དྭགས་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། བྱ་ཚེ་རིང་ཡ། ད་དྲི་བ་རྗེས་མ་གཅིག་ལྷག་དེ་རེད། དྲི་བ་རྗེས་མ་གཅིག་ལ་རིག་གནས་ཡ་ཆེ་བ་ལྔ། སྒྲ་རིག་པ། བཟོ་རིག་པ། ཚད་མ་རིག་པ། གསོ་བ་རིག་པ། ཨོ་ཡ་གཅིག་བཞི་མ་རེད། ལྔ་རེད། རིག་གནས་ཆེ་བ་ལྔ་ཡོད་རེད། བཞི་ཡོད་མ་རེད། སྒྲ་རིག་པ། བྲོ་རིག་པ། ཚད་མ་རིག་པ། གསོ་བ་རིག་པ། རྟགས་མ་རེད། རིག་གནས་ཆེ་བ་ལྔ། རིག་གནས་ཆེ་བ་ལྔ། སྒྲ་རིག་པ། བཟོ་རིག་པ། ཚད་མ་རིག་པ། གསོ་བ་རིག་པ། གསོ་བ་རིག་པ་རེད། གསོ་བ་རིག་པ་ལབ་ཚར་གི་རེད། དེ་འགྲིག་གི་རེད། གཅིག་ལབ་མ་སོང་། ད་བརྗེད་ཤག་བརྗེད་ཤག་ཨེ། ཨོ་ཡ། དེ་ངས་ལབ་རྒྱུ་རེད། ཨོ་ཡ། ནང་རིག་པ་རེད་བ། ཨོ་ར། ཨོ་ར། ཡ། ད་མོ་དྲི་བ་མང་པོ་དྲིས་དེ་ལས་རེད། ད་དེ་རྗེས་མ་ཅིག་གོ་སྐབས་ཅིག་སྤྲད་རེད། ཤུགས་ཅིག་རྒྱབ་ཤོག་རེད། ཨ་རེད། ལ་ལ། ཨོ་ཡ། དྲི་བ་ཙ་པོ་ཅིག་འདྲི་ཡོང་ཨ་ངས་ད། དྲི་བ་ཙ་པོ་འདྲ་ག་འདྲ་འདྲི་གི་འདུག་ཟེར་ན། ཡ་དབྱངས་གསལ་སོ་བཞི། གོ་མྱོང་མི་འདུག་གོ་མྱོང་མི་འདུག་ཨེ། གོ་མྱོང་མི་འདུག་མ་ཟད་དབྱངས་གསལ་སོ་བཞི་ང་ཚོ་བོད་སྐད་ཡིག་གི་ད་རྩ་འཛུགས་ས་རེད་བ། རྩ་འཛུགས་ས་དེ་ནས་དེ་ཡོད་རེད་བ། དེ་ཅིག་ག་རེ་རེད། དབྱིན་ཇི་ཡིན་ན་ཨ་འོ་ཙེ་དེ་ཟེར་ག་འདྲ། དེ་ནས་མང་པོ་ཡོད་རེད། རྒྱ་ཡིན་ན་ཨ་འོ་ཟེར་ག་འདྲ། དེ་ང་གོ་མྱོང་མི་འདུག་དབྱིན་ཇི་ཡིན་ན་ཨ་པི་ཨ། གོ་མྱོང་མི་འདུག་གོ་མྱོང་མི་འདུག་ཟེར། ཡ་ཁོང་རྣམ་པ་ཚོས་ཅིག་གསུངས་དང་། ཁོང་རྣམ་པ་ཚོས་ཤེས་ཀྱི་ཨ་འདུག་ད། ཁྱེད་རྣམ་པ་ཚོས་དེ་ན་ཞིབ་འཇུག་ཅིག་སྤེལ་ཤོག་ད། དབྱངས་གསལ་སོ་བཞི་གོ་མྱོང་མི་འདུག་ཟེར། དེ་ནས་ཁྱེད་རྣམ་པ་ཚོས་ཞིབ་འཇུག་ཅིག་སྤེལ་ཤོག་ད། ཞའོ་ཤོད་ནང་ཡོད་རེད་པས། སློབ་ཚན་ནང་། ཡོད་རེད། སི་ཅུང་ལན་ཡོད་རེད། སི་ཅུང་ལན། དབྱངས་གསལ་བཞི་ཨེ། ཨོ། གྲོག་རོང་། དབྱངས་གསལ་སོ་བཞི་རེད་བ། དབྱངས་གསལ་སོ་བཞི། གྲོག་རོང་། གྲོག་རོང་ཨེ། དབྱངས་གསལ་སོ་བཞི། ཕྱོགས་བཞི་ཨེ། དབྱངས་གསལ་བཞི། དབྱངས་གསལ་སོ་བཞི། དབྱངས་གསལ་བཞི། གོ་མྱོང་མི་འདུག་དེ་ཅི། ཞའོ་ཤོད་མི་ཧྲང་ཉི་བ་དེ་ཞའོ་ཤོད་ན་ག་འདྲ་ན། ཨ་རི་ད་བརྗེད་པ་འདྲ་ན། མ་རེད། ང་ཚོ་སི་ཅུང་ལན་ཡོད་རེད། སི་ཅུང་ལན་དེ་ཁོང་ཚོ་ཆུང་ཆུང་འདུག་ལེ། དེ་ན་སྤུ་གུ་ཆུང་ཆུང་དེ་ཚོ་སློབ་གྲྭ་ཁག་ནས་ད་བརྩི་ཡ་ཡོད་རེད། ཁོང་ཚོ་ལ་ཡོད་རེད། ཡོད་རེད། ཁོང་ཚོ་ལ་ཡོད་རེད། དབྱངས་གསལ་བཞི་ཨེ། ང་ཚོ་མེད་པ་ག་ཡིན། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་མ་རེད་ལ། ཁོང་ཚོ་སི་ཅུང་དེ་ཚོ་ཆུང་ཆུང་མ་སྤུ་གུ་ཆུང་ཆུང་ལོ་ཕལ་ཆེར་བཞི་ལྔ་རེད་དོ། དེ་ཚོ་གཅིག་བཤད་དང་། ངས་དྲན་སོང་མི་ཤེས། ད་གཅིག་བཤད་དང་། གཅིག་བཤད་ན་ཕལ་ཆེར་འདོན་ཤེས་ཀྱི་རེད། བསམ་བློ་དང་པོ་གཅིག་གཏོང་ཤོག་རེད། དབྱངས་གསལ་སོ་བཞི། ཟུར་བཞི་ཨེ། སོ་བཞི། ཟུར་བཞི་ཨེ། དབྱངས་གསལ་ཟུར་བཞི་ཟེར་རེད། དབྱངས་གསལ་སོ་བཞི་ཡོད་རེད་བ། 34 ཡོད་རེད་བ། ཨ་མ་ང་གོ་མྱོང་མི་འདུག 34། དབྱངས་གསལ་34། ཀ་ཁ་ག་ང་། ཨོ། ཀ་ཁ་ག་ང་། ཅ་ཆ་ཇ་ཉ་པ་ཕ་བ་མ་ཙ་ཚ་ཟ་བ་ཞ་ས་འ་ཡ་སོ་ཧ་ཡོད། སོ་ཧ་ཨེ། སོ་ཧ། སོ་ཧ་ཡོད་མ་རེད། དབྱངས་གསལ་བཞི་རེད་ར། ཨོ་དབྱངས་གསལ་ཀ་ནས་ཨ་བར་རེད་བ། ཨོ་རེད། ཀ་ནས་ཨ་ཀ་ལ་འདུག་ཆ་མི་ཚོ་ཟེར་གི་ར། ཨོ་རེད། ང་འདི་དབྱངས་གསལ་བཞི་ཟེར། ང་གྲོག་རོང་དང་ཨ་འདྲ་དྲན་སོང་ཅིག་དབྱངས་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ། དངོས་གནས་དཔེ་མི་སྲིད་པ་ཡག་པོ་ཤེས་ཀྱི་འདུག་ཁོང་གིས། ཡ་དེ་ནས་ད་དྲི་བ་གོང་ནས་གཅིག་དྲིས་ཚར་བ་རེད་བ། ད་དྲི་བ་གཉིས་ཡོད་ར། གོ་སྐབས་གཅིག་སྤྲད་པ་ཡིན་པ། ཨ་ནི་དྲི་བ་གཉིས་ཡོད་རེད། དྲི་བ་གཉིས་ལམ་སང་འགྲོ་ཡོང་རེད། ཨོ་ཡ། གྲ་སྒྲིག་ཚར་སོང་། ཨོ་ལ། ཨོ་ཡ། དྲི་བ་ཙ་པོ་འདྲ་འདྲ་དགོས། ཡ་འབྱུང་བ་བཞི། ས་ཆུ་མེ་རླུང་། ཨོ་ད་ག་རེད། དེ་ནས་དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་ཡ་ཁྱེར་ཤོག་ཨོ་ཡ། ཡ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཡ་མཇུག་མཐར་ཐད་གཏོང་ནང་ལ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་འདུག་བ། ཁོང་རྣམ་པ་ཚོ་ལ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། སྨོན་ལམ་ཡག་པོ་བྱས། སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ག་འདྲ་བཟོ་རེད་ད་ཟེར་ཤོག་ག་རེ་བརྒྱབ་ན་སོ་སོ་སྐད་ཅིག་ད་ཡག་པོ་ཅིག་ལབ་རྒྱུ་ད་ཨ་ནི་ལྟ་གི་རེད་བ། ད་ཆ་ཚང་ང་ཚོ་རང་བོད་རིགས་ཆ་ཚང་རང་ད། བོད་ཡིག་མ་བརྗེད་པའི་ཐོག་ནས་མ་བརྗེད་པ་བྱེད་ཟེར་རེད་བ། རེད་རེད། དེ་ནས་སྨོན་ལམ་ཅིག་རྒྱག་དགོས་རེད་བ། སྨོན་ལམ། ཚེ་རིང་ལོ་བརྒྱ་ནད་མེད་ཚེ་རིང་ཡོང་བ་ཤོག། ཨོ་དངོས་གནས་དཔེ་མི་སྲིད་པ་ཡག་པོ་འདུག་བཀའ་དྲིན་ཆེ་ཨ་ལ། ཨོ་ཡ། དེ་ནས་རྗེས་མ་ལས་འཕྲོ་ཡོད་ན་ཡང་བསྐྱར་མཇལ་ཨ་རེད། ཨོ་ཡ། ཨོ་ཡ། བཀའ་དྲིན་ཆེ། ཡ་ད་མུ་མཐུད་ཅིག་འགྲོ་ཨ་རེད་འདི་ནས། ཨོ་ཨ་ར་པ་ཙ་ན། ཡེ། ཨོ་ཨ་ར་པ་ཙ་ན། 哦，说一遍。刚才学着说。 ཁྱེད་གཉིས་བར་དུ་བོད་སྐད་གོ་གི་འདུག། 说不通。མ་གོ། མི་གོ་བས། ཁྱེད་གཉིས་བར་དུ་ཁྱེད་གཉིས་དེ་རེད་བ། བཟའ་ཟླ་ཨ་རེད། རེད་ཨ། ཁྱེད་གཉིས་བཟའ་ཟླ་ཡིན་ན་བོད་སྐད་ལབ་དགོས་རེད་ད། དེ་འདི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡང་རྒྱ་སྐད་མ་གཏོགས་ལབ་ཡ་ཡོད་མ་རེད། བོད་ཡིག་ཤེས་ལྟ་དགོས་རེད་རེད། དེ་རེད། ང་ཚོ་མདོ་དབུས་ཁམས་གསུམ་མང་ཕལ་ཆེར་དེ་ཡི་གེ་གཅིག་པ་རེད། བོད་སྐད་གཅིག་པ། གང་ལྟར་ན་མི་རིགས་གཅིག་པ་རེད། རིག་གཞུང་གཅིག་པ། སྐད་ཡིག་གཅིག་པ་རེད། མི་རྒྱུད་གཅིག་པ་རེད། ཁྱིམ་ཚང་གཅིག་པ་རེད་བ། དེ་རེད། འོ་ཡ་དེ་ཡིན་དུས་ཁྱེད་གཉིས་ཡང་ཁྱིམ་ཚང་གཅིག་པ་རེད་བ། ཁྱིམ་ཚང་གཅིག་པ་ཡིན་ན་ཁྱེད་གཉིས་བར་ལ་རྒྱ་སྐད་ལབ་དགོས་ཚར་ན་དེ་ནས་ཁྱེད་གཉིས་ལ་ད་ཤ་རུས་པ་ཟེར་ན་ཡང་དེ་ཙམ་འབུད་ཡ་ཡོད་མ་རེད་བ། ཨེ་རེད། དེ་རེད། དེ་ཡིན་ན་བོད་སྐད་ག་ལེ་ག་ལེ་ལབ་དགོས་རེད། བོད་སྐད་ག་ལེ་ག་ལེ་ཤོད་ཟེར། ག་ལེ་ག་ལེ་ཤོད་དགོས། ཨོ་ཡ། ཡང་ན་ཨ་མདོ་སྐད་ཤུགས་ཆེ་ན་ཆོག་རེད། ལྷ་ས་སྐད་ཤུགས་ཆེ་སོང་ན་ཡང་གནད་འགག་ཡོད་མ་རེད་བ། གང་ལྟར་བོད་ཡིག་ཡག་པོ་ཅིག་བོད་སྐད་ཡག་པོ་ཅིག་ལབ་རྒྱུ་ན་ཡིན་ཆ་ཚང་གི་ཡག་པོ་ཡོང་འགྲོ་གི་རེད་བ། ག་ལེ་ག་ལེ་ལབ་དགོས་ཀྱི་རེད། ད་དེ་དེ་འདྲས་ཅིག་ལབ་དགོས་རེད་ད། རེད། དེ་ཨ་ར་ཨ་རེད། རེད། ཁྱེད་གཉིས་མཐོང་ར། ཨ་ར་ཏེ་ཚི་ག་ལེ་ཉུང་ངུ་ཉུང་བ་ཅིག་མཐོང་ཟེར་ཨ་འདྲ་ཁྱོད་ཀྱིས་ལབ་དགོས་ར། ཡང་ཁྱོད་ཀྱིས་ཆུ་བ་ཉུང་ཉུང་བ་མཐོང་ཟེར་ཨ་འདྲ། མ་རེད། དེ་ཟེར་གི་ར། ཁྱོད་ཨ་མོ་ཁོ་རང་ལབ་གི་ར། ཁྱོད་ཀྱིས་ཀྱང་ཉུང་ངུ་ཉུང་ང་མཐོང་། སེམས་ལྷོད་ལྷོད་ཅིག་ཟེར་སྐད་ཆ་ག་ལེ་བཤད་གི་ར། ཨོ་ཡ། ཁྱེད་གཉིས་མགྱོགས་པོ་མགྱོགས་པོ་ཟེར་ན་ཡང་གོ་གི་མ་རེད། ཁྱོད་ཀྱིས་ཨ་མདོ་སྐད་ང་ཆ་མི་ཚོར་ནི་རེད་རེད་ཟེར་ལབ་ན་གོ་གི་མ་རེད་བ། གོ་གི་མ་རེད་བ། དེ་ནང་ལ་ཡུལ་ལུང་གི་སྐད་མང་པོ་འདུས་ཏེ་ཡོད་རེད་བ། དེ་གོ་ཐུབ་མ་རེད། ཁྱོད་ཡང་ལྷ་ས་སྐད་ཨ་ན་ཅག་ཡོང་མ་རེད་ག་ཟེར་ནས་ཡོད་མ་རེད་བ། ག་ལེ་ག་ལེ་ལབ་དགོས་རེད་ད། ཡང་ཐ་མ་རེ་རེ་སུ་འཐེན་ཟེར་ཡ་འདྲ། དེ་མང་པོ་མ་འཐེན་ཟེར་དགོས་རེད་ཁྱོད་ཀྱིས། དེ་གཉིས་མ་རེད་བ། རེ་རེ་སུ་འཐེན་ཟེར། ཨ་ནི་ཁ་པར་ལ་ལྟ་དགོས་ན་ཡང་སྐབས་སྐབས་ལ་དོན་དག་ཆེན་པོ་ཡོད་ན་མ་གཏོགས་ལྟ་ཉན་ནི་མ་རེད་ཟེར་ཡ་འདྲ། ག་ལེ་ག་ལེ་བཤད་དགོས་རེད། ཡང་ཨ་རག་དེ་དེ་ཙམ་རྫོགས་འདུག་ཟེར་སོང་འདུག་ཡང་དེ་ནས་ཕར་ཅིག་ག་ལེ་ནས་འདུག་ཡང་དེ་ནས་དེ་ཙམ་ནས། ཨ་རེ། ཨ་རེ། ཡང་ཚུར་ག་ལེ་ག་ལེ་ཁྱེར་ཨ་རེ། ཨོ་ཡ། ཡ་དེ་ན་ཞོག་དེ་ནས་ག་ལེ་ག་ལེ་འཐུང་ཟེར་ཡ། ཨོ་ཡ། དེ་འདྲ་ལབ་དགོས་ར། དེ་ནས་ཁྱེད་གཉིས་མགྱོགས་པོ་མགྱོགས་པོ་ལབ་དང་རྒྱ་སྐད་མ་གཏོགས་ཐ་ཡོད་མ་གཉིས་ཤ་ཡོད་པའི་འོ་ཁ་ཡོད་གི་ལ་སྐམ་པ། ཨོ་ཡ་དེ་རེད་ཟེར། ཧ་བ་ལ་ཁྲོ་ཡོད། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དྲང་མོ་བཤད་ན། དེ་རེད་དེ་རེད་བྱས། སོ་སོ་གི་ཕ་སྐད་མ་ཡིག་ཟེར་ཡ་དེ་རང་གི་སྲོག་ལྟ་བུ་རེད་ད། རེད། དེ་མེད་སོང་ཡིན་ན་རང་ལ་དེ་ནི་གནས་ཀྱི་ཡོད་མ་རེད་བ། དྲང་མོ་བཤད་ན། མེས་པོ་དམ་པ་གི་ད་བཞག་པ་ཡོད་རེད་བ། དེ་ཚོ་ཚང་མ་མེད་པ་ཆགས་འགྲོ་རེད། ནི་རང་ལ་དེ་ཡང་ཤ་རུས་པ་ཟེར་ནས་མེད་འགྲོ་གི་རེད་བ། དེ་ཡིན་དུས་གཙོ་ཆེ་ཡ་དེ་རེད། ད་སོ་སོ་གཉིས་སྐད་ཆ་དེ་གོ་བརྡ་དང་པོ་མ་འཕྲོད་ན་ཡང་དེ་ག་རེ་རེད། སྐྱོན་ཆ་ཆེན་པོ་ཡོད་མ་རེད་བ། ག་ལེ་ག་ལེ་ལབ་དགོས་རེད་བ། ག་ལེ་ག་ལེ་བོད་སྐད་ག་ལེ་ག་ལེ་ལབ་དགོས་རེད་ད། ཨ་རག་འཐུང་ན་ཡང་ག་ལེ་ཏོག་ཙམ་ཉུང་ངུ་ཉུང་ང་བཟི་བྱེད་ཉན་ནི་མ་རེད་ཟེར་ཡ་འདྲ། བཟི་བྱེད་ཉན་ནི་མ་རེད་ཟེར་ཡ་འདྲ། ཡང་དེ་སྐད་དེ་ལ་ཡོད་སུ་ནི་ཤོག་འགྲོ་དོ། དེ་འདྲ་བཤད་ལེ་ར། དེ་ནི་ག་ལེ་ག་ལེ་ཏོག་ཙམ་ཏོག་ཙམ་འཐུང་ཟེར། དེ་ནི་རླུང་ལ་རྒྱག་ཉན་མ་རེད་ཟེར་ཡ་འདྲ། སྐད་ཆ་དེ་འདྲ་བཤད་རེད། ཨོ་རེད། ག་ལེ་ག་ལེ་ལྷོད་ལྷོད་ཅིག་བཤད་ན་གོ་གི་རེད་བ། ཨོ་ཡ། ཡ་དེ་ནི་ངས་ཨ་ར་པ་ཙ་ཆ་ཚང་ཅིག་བཙབ་ཡོད་རེད། ཁྱེད་གཉིས་ཨ་ར་པ་ཙ་རྒྱུན་ལྡན་ཡག་པོ་འཐུང་། དེ་ནས་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་ར། སྤུ་གུ་ཡོད་མ་ར། སྤུ་གུ་ཡོད་མ། ཁྱེད་ལ་ཡོད་མ་ཡོད་མ་ར། སྤུ་གུ་ཡོད་མ་ར་ལ། ཨ་རེ། མ་རེད། ཨོ་ཡ། སྤུ་གུ་མེད་ན། དེ་ནས་མ་འོངས་པ་སྤུ་གུ་ཡོད་རེད་བ། རེད་རེད་རེད། ཡོད་རེད་ལ། རེད། ཨོ་ཡ། མ་འོངས་པ་སྤུ་གུ་དེ་བུ་ཡིན་དང་བུ་མོ་ཡིན་ཧ་གོ་གི་མ་རེད་རོ། ཧ་གོ་གི་མ་རེད་དེ། ད་དང་པོ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་དེ་ལ་ཡི་གེ་ཡག་པོ་ཅིག་ཤེས་དགོས་གི་རེད་བ། རེད་རེད། སློབ་སྦྱོང་གོ་སྐབས་སྤྲད་དགོས་རེད་བ། དེ་སྤྲད་ཡིན་དུས་དེ་ནས་གཙོ་ཆེ་བ་ཁྱིམ་ཚང་སློབ་གསོ་རེད་བ། ཁྱིམ་ཚང་སློབ་གསོ་ཡིན་དུས་ཕ་མ་གཉིས་ཀས་ཡག་པོ་ཅིག་སྦྱོང་དགོས་རེད་བ། དེ་ནས་བུ་གཅིག་ལ་ཡང་དེ་གོམས་གཤིས་འདྲ་ཆགས་འགྲོ་གི་རེད་བ། རེད། དེ་ཡིན་དུས་ང་གི་དེ་རིང་ཁྱེད་གཉིས་ལ་ད་སྐད་ཆ་དེ་འདྲ་དྲི། དེ་ཡིན་དུས་ང་ཚོ་ཡང་ངོ་ཤེས་སོང་རེད་བ། དེ་ཡིན་དུས་དེ་དང་བསྟུན་ནས་ང་གི་ཨ་ར་པ་ཙ་དེ་མ་འོངས་པ་ཁྱེད་གཉིས་ཁྱིམ་ཚང་ཅིག་ག་རེ་རེད། ད་ཡང་ཕན་ཐོགས་ཏོག་ཙམ་ཡོང་གི་རེད་བ། སྤུ་གུ་དེ་ཚོ་ལ། ཨ་རེད། སྤུ་གུ་ད་མང་པོ་ཡོང་གི་རེད་བ། ཨ་རེད། རེད་བ། མང་པོ་ཡོད་རེད། མང་པོ་ཡོད་རེད། ཨོ་ད་དེ་ཚོ་ལ་སྤུ་གུ་མང་པོ་ད་ཨ་ར་པ་ཙ་བཙབ་དགོས་ར། ཨ་ར་པ་ཙ་ཤེས་ན་ཡག་པོ་ཡོད་རེད་བ། ཡ། དང་པོ་ཆུ་ཡན་རེད། ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ། ནཱ་ད། ནཱ་ད། ཨོཾ་ཨ་ར་པ་ཙ་ནཱ་ད། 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 ཨོཾ་ཨ་ར་པ་ཙ་ནཱ་ད་ད་ད། ཨོཾ་ཨ་མ། ཨོཾ་ ཨ་ར་པ་ཙ་ནཱ་ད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 ། ཨོཾ་ཨོཾ་ཨ་མ་ཙམ་ཨ་མ་ཞེས་མ་ཨོཾ་ཨ་ར། ཨོཾ་ཨ་ར་པ་ཙ་ནཱ་ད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 ། ད་ཁྱོད་ཤེས། ཨོཾ་ཨ་ར་པ་ཙ་ནཱ་ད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 ། ཡ་ད་ཁྱེད་གཉིས་འགྲན་བསྡུར་བྱེད་དགོས་རེད། མཉམ་ག་རེ་རེད་ན་དེ་ཁས་འགྲོ་ར། དེ་ནས་ཁོང་དང་པོ་ཡིན་རེད། ཨང་ཀི་དང་པོ། ཁོང་གཉིས་པ། ཡ། གཅིག་གཉིས་གསུམ། ཨོཾ་ཨ་ར་པ་ཙ་ནཱ་ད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 ། ཡ། 我输了呗。 ཡ། གཅིག་སྤྲོད་གི། ཡ། བཀའ་དྲིན་ཆེ། ཡ། བཀའ་དྲིན་ཆེ། ངེད་གཉིས་འགྲན་བསྡུར་ཅིག་བཟོ་རེད། ཨོ་ཡ། གཅིག་གཉིས་གསུམ། ཨོཾ་ཨ་ར་པ་ཙ་ནཱ་ད་ད་ད། ཡ། 受不了。 བཀའ་དྲིན་ཆེ་ཨ། ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཡ། ཚེ་རིང་། ཡ། རྗེས་མ་ཡང་ལེམ་འགྲོ་ཡིན་ན་ཡང་བསྐྱར་མཇལ་རེད། ཨོ་ཡོ། གཙོ་ཆེ་ཨ། ད་ཤུགས་རྒྱབ་ཤོག་རེད། ཨོ་རེད། བོད་སྐད་དེ་དངོས་གནས་དྲང་གནས་དེང་སང་ཧ་ལས་པ་གི་ཤེས་མཁན་ཉུང་གི་རེད་བ། ཁག་ཡོད་མ་རེད། དེ་ནི་དེ་དང་བརྟེན་ནས་ཁྱེད་གཉིས་ཡང་བོད་སྐད་བསླབ་ཐུབ་ན་ཡག་པོ་ཡོད་རེད། དངོས་གནས་དྲང་མོ་བཤད་གི་ཡིན། བཀའ་དྲིན་ཆེ་ཨ། ཡ། ཚེ་རིང་ཨ། ཡ། བཀའ་དྲིན་ཆེ། ཨོ་ཡ།